དེ་རེད། རང་རང་འགྱོད་དགོས་པ། རང་རང་སེམས་ངོ་ཚ་དགོས་ཡ། རང་རང་བྱུང་མ་སོང་བསམ་པའི་འགྱོད་སེམས་སྐྱེ་དགོས་ན་ད་དེ་སྡུག་པོ་རེད། དེ་སྡུག་ཤོས་རེད། དེ་ཡིན་དུས་བཀའ་གདམས་པའི་བླ་མ་ཚོ་གི་གདམས་ངག་ནང་ལ་ཡང་ཆོས་ཞེས་པ་དེ་བདག་འཛིན་དང་ཉོན་མོངས་པའི་གཉེན་པོར་འགྲོ་བ་ཞིག་དགོས། བདག་འཛིན་དང་ཉོན་མོངས་པའི་གཉེན་པོར་མ་སོང་བའི་ཆོས་དེ་ནི་ནད་པ་དང་སྨན་གཉིས་སོ་སོར་བཞག་པ་དང་འདྲ་སྟེ་དོན་མེད་གསུངས་པ་དེ་རེད་བ། དེ་ཡིན་དུས་ཉོན་མོངས་དང་བདག་འཛིན་གྱི་གཉེན་པོ་ལ་འགྲོ་མ་ཐུབ་ན་དེ་དུས་ཚོད་འཕྲོ་བརླག་རེད། མི་ཚེ་འཕྲོ་བརླག་རེད། དེ་འདྲའི་གཅིག་གིས་ད་ནམ་ནམ་ཉམས་ལེན་བྱས་བསྡད་པ་ཡིན་ན་མི་གིས་ཁྱོད་སངས་རྒྱས་རེད། བྱང་ཆུབ་སེམས་དཔའ་རེད་ཟེར་ག་ཚོད་ཅིག་བསྟོད་ར་ཡིན་ན་ཡང་ཚིག་སྐམ་པོ་རེད། མིང་སྐམ་པོ་རེད། རང་ཕན་ཐོགས་ཡོད་མ་རེད། དོན་ཉམས་ལེན་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མ་ཁྲེལ་བ་དང་། རང་གི་གཅིག་པུ་སོ་སོ་ཁང་པའི་ནང་བསྡད་ལ་བསམ་བློ་བཏང་ཡོང་དུས་ཡང་ཨོ་ད་ཨོ་ཙི་འདུག་ག་བསམ་ས་རེད་བ། ང་རུ་ང་རུ་རེད་བ། ཅིག་ཡག་པོ་འདུག་བཏང་ད་མི་འདུག་བསམ་ས་འདྲ་བོ་གདེང་ཚོད་ཡོད་བསྡད་པ་ཅིག་སེམས་ལ། དེ་མ་གཏོགས་ཨ་ཁ་ཁ་ད་དུས་ཚོད་དེ་འདྲ་འཕྲོ་བརླག་བཏང་སོང་བསམ་ས་འདྲ་བོ་བྱུང་བ་དེ་མ་བྱུང་རེད། རེད་འདུག་ག་དེ་ཡིན་དུས་དེ་མི་གི་བསྟོད་ར་ལ་ལྟ་ཡ་གང་ཡོད་མ་རེད། ཞེ་དྲག་གལ་ཆེན་པོ་གང་ཡོད་མ་རེད། དེང་སང་ད་དུས་ཚོད་འདི་འདྲའི་ནང་སླེབས་ཡོང་དུས་གཟབ་གཟབ་མ་བྱས་ན་མིང་གྲགས་དེ་སྐད་གྲགས་ཆེན་པོ་འདྲ་ཞིག་དགོས་ཀྱི་འདུག་བ། མི་གི་གཅིག་རེད་གཉིས་རེད་ཟེར་གྲགས་པ་དེ་གཙོ་བོ་ཆེ་བ་མ་གཏོགས་ཅིག་དངོས་བྱུང་ཉམས་ལེན་དེ་ཅིག་ནུས་པ་ཆེན་པོ་ཞེ་དྲག་མེད་དེ་འདྲ་བ་དེ་འདྲ་འགྲོ་ཡ་གི་ད་དུས་ཚོད་སླེབས་བསྡད་པ་དེ་འདྲ་ཡིན་དུས་འཇིགས་པ་དང་བཅས་པ་ཟེར་དེ་གལ་ཆེན་པོ་རེད་འདུག་བ། གཞན་གྱིས་སྨད་ཡོང་བསམ་པ་གཙོ་བོ་མ་ཡིན་པ། རྣམ་སྨིན་ལ་འཇིགས་པ་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་ཁྲོས་ན་རུང་གི་མ་རེད་བསམ་པ། འོ་ད་དེ་འདྲ་བོ་གི་འཇིག་རྟེན་དེ་བཞིན་གནོད་ཟེར་དུས་གནོད་ཟེར་ན་བསམ་བློ་གཏོང་། ད་དུས་ཀྱང་ད་ལྟ་ནང་གནོད་ཟེར་བསམ་བློ་ཐོངས་ཤིག་ཟེར་བ་རེད་བ། གནོད་ཅིག་ཟེར་བསམ་བློ་ཐོངས་ཤིག་ག་རེ་བསམ་བློ་གཏོང་དགོས་རེད། འོ་དེ་འདྲ་བོ་གི་ད་གོང་དུ་བཤད་པའི་རྒྱུ་མཚན་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་གཏོང་དགོས་རེད། འོ་དེ་གསུང་གི་ཡོད་རེད།